དང་པོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟའི་དེ་སྐུ་ངོ་སྲིད་སྐྱོང་མཆོག་ནས་ཨ་ད་ཨ་རི་གི་ཕ་གིར་ཨ་ད་ང་ཚོ་གཅིག་གི་2019་Tibet Policy Act སྐོར་དེའི་སྐོར་ལ་སྐུ་ངོ་གསལ་བཤད་དང་གསར་འགོད་གསལ་བསྒྲགས་ཤིག་གནང་ཡ་ཡིན་གསུངས་རེད། ལགས། དྲིལ་བསྒྲགས་དྲུང་ཆེ་ཚེ་དབང་རྒྱལ་པོ་ཨརྱ་ལགས་བྱས། འདི་ནས་གསར་འགོད་རྣམ་པ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་གིན་ཡང་དེ་ང་གང་ས་གྲོས་ཚོགས་ཕྱི་ལོགས་ལ་གསར་འགོད་པ་གཅིག་ནས་Tibet Policy Act་2019་དང་འབྲེལ་བའི་ཐོག་གཅིག་བཤད་ན་ཟེར་གྱི་འདུག་ཡང་གོ་ཡ་ལ་ཡང་གཞན་དག་ཚོ་བས་དོ་སྣང་གནང་མཁན་ཡོད་ས་རེད། དེ་ནས་ངས་ཚང་མ་གཅིག་མཉམ་འབྲེལ་མཉམ་མཐུན་ཚང་མ་ལ་ཡོད་བཞག་པ་ཚང་མ་གཅིག་སྡེབ་གཅིག་ལ་ཞུས་བཞག་ན་བསམས་སོང་། འདི་སོང་ཙང་ད་ལན་ན་གྲོས་ཚོགས་གོང་འོག་གཉིས་ཀ་ནས་Tibet Policy and Support Act ཟེར་དགོས་རེད་པ། ད་བོད་སྒང་ལ་སྲིད་བྱུས་དང་འབྲེལ་བའི་ཐོག་ནས་ཨ་ནི་ད་ཁྲིམས་རང་བཟོ་ཡ་གི་ཁྲིམས་འཆར་ཁུངས་པ་དེ་ལ་ཐོག་མ་དེ་ལ་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དམིགས་བསལ་ད་གྲོས་ཚོགས་ཀྱི་ད་China Commission ཟེར་གྱི་རེད། དེ་གི་ཚོགས་གཙོ་Congressman Jim McGovern དང་Senator Rubio གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཁོང་རྣམ་པ་གཉིས་དང་ཁོང་རྣམ་པའི་ལས་བྱེད་ཚོ་གིས་ད་འགན་འཁུར་བཞེས་པའི་ཐོག་ནས་ད་ལན་དེ་གཞུང་འབྲེལ་ཁྲིམས་འཆར་རང་ཆགས་ཡོང་དགོས་པ་རེད། རེ་བ་ཆེན་པོ་ཞེ་དྲག་ཡོད་རེད། གྲོས་ཚོགས་འོག་མ་ནང་ལ་ནི་དེ་ལ་གྲོས་ཚོགས་འཐུས་མི་མང་པོ་ཅིག་གིས་རྒྱབ་སྐྱོར་གནང་ཤག་ད་ང་ཚོའི་རེ་བ་ལ་གྲོས་ཚོགས་འོག་མ་གི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་ཡིན་དུས་སྐབས་ལ་ཨ་ནི་ཉེ་ཆར་མཇལ་ཡ་བྱུང་སོང་ལ། ཡིན་གཅིག་མིན་གཅིག་ཁྲིམས་འཆར་འདི་ཐོག་ནས་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུས་ཡོང་དུས་སྐབས་ལ་ཨ་ནི་ལྕམ་ནེན་སི་པེ་ལོ་སི་ནི་ཡིན་པ་ཡིན་ནའི་ཏན་ཏན་རང་གཟིགས་ཀྱི་ཡིན། རྒྱབ་སྐྱོར་གནང་གི་ཡིན་ཞེས་གསུང་གི་འདུག་གང་ཟེར་2002་ལོ་ལ་ཁྲིམས་འཆར་ཁུངས་ཀྱི་ཁྲིམས་འཆར་བཟོས་པའི་སྐབས་ལ་ལྕམ་ནེན་སི་པེ་ལོ་སི་རྒྱབ་སྐྱོར་གནང་བཞག་པ་ཞིག་འདི་ང་ཚོའི་རེ་བ་གྲོས་ཚོགས་འོག་མ་ལ་རེ་བ་འདི་ཆེ་བྱེད་དགོས་རེད། ཚོགས་གཙོ་གིས་རྒྱབ་སྐྱོར་གནང་བ་ཡིན་ན་ནི་གཅིག་ཁྲིམས་འཆར་ཆགས་ཐུབ་ཡ་དེ། ད་གྲོས་ཚོགས་གོང་མ་འདི་སྤྱི་མཐུན་ཚོགས་པ་གི་ད་ག་ཟེར་དགོས་རེད། འཐུས་མི་མང་ང་ཡོད་ཙང་ཨ་ནི་ཁ་སང་ཕ་གིའི་ད་སྲིད་སྐྱོང་ཝ་ཤིང་ཊོན་ཌི་སི་བཅར་བའི་སྐབས་ལ་ཆེད་དུ་མངགས་ནས་སྤྱི་མཐུན་ཚོགས་པ་གི་སེ་ནེ་ཊར་གྲོས་ཚོགས་འཐུས་མི་འདི་ནང་ནས་ད་ག་ཟེར་དགོས་རེད། ཞབས་ལོ་ཐོག་ནས་རྒན་པ་དང་ཨ་ནི་སྲིད་འཛིན་ཀྲམ་དང་ཐག་ཉེ་བའི་གི་ཨ་ནི་སེ་ནེ་ཊར་ལིན་སི་གྷི་རེམ་དང་ཨ་ནི་སེ་ནེ་ཊར་ཊོམ་ཁོ་ཊོན་གཉིས་མཇལ་བྱས་འདི་སྒང་ལ་རྒྱབ་སྐྱོར་གནང་རོགས་གནང་ཞུས། ཞུས་པ་ནང་བཞིན་ད་ལན་ཁོང་རྣམ་པ་གཉིས་ཀྱིས་རྒྱབ་སྐྱོར་གནང་ཤག་འདི་ནས་སེ་ནེ་ཊར་ཌའན་ཕའིན་སི་ཊའིན་མཇལ་བ་ཡིན། 2002་ལོར་ཐོག་མ་ཁྲིམས་འཆར་ཁུངས་བྱས་ཁུངས་ཡོང་མཁན་གྱི་གཙོ་བོ་ཌའན་ཕའིན་སི་ཊའིན་ཆགས་ཀྱི་ཡོད་རེད། ཡང་ལྕམ་ཌའན་ཕའིན་སི་ཊའིན་གྱི་ཡང་རྒྱབ་སྐྱོར་དེ་མེད་པ་ཡིན་ན་ཡང་གོ་གནས་ཐེབས་ཀྱི་རེད་བསམ་ཞུས་པ་ནང་བཞིན་ཁོང་གིས་ཨ་ནི་དེ་རྒྱབ་སྐྱོར་གནང་ཤག་དེ་ནས་བཞི་པ་འདི་ད་ཨེཌ་མར་ཁི་ཆགས་ཀྱི་འདུག་ཨེཌ་མར་ཁི་མེ་ས་ཆུ་སེ་ཊི་ད་སྔོན་མ་ང་ཨ་རིའི་མངའ་སྡེ་མེ་ས་ཆུ་སེ་ཊི་བསྡད་མྱོང་ཡོད་ཙང་ཕ་ནས་གྲོས་ཚོགས་འཐུས་མི་ཆགས་ཀྱི་ཡོད་རེད། སྔོན་མ་མཇལ་མྱོང་ཡོད་ལ་རྒྱབ་སྐྱོར་གནང་མཁན་རེད། བེན་ཁར་ཌིན་མཇལ་མྱོང་། རུ་བིའོ་མཇལ་མྱོང་། དེ་སོང་གྲོས་ཚོགས་གོང་མ་ལ་ཡིན་པ་ཡིན་ནའི་ཡང་སྤྱི་མཐུན་ཚོགས་པ་ནས་རྒྱབ་སྐྱོར་གནང་མཁན་བཞི་དང་མང་གཙོ་ཚོགས་པ་ནས་རྒྱབ་སྐྱོར་གནང་མཁན་གཉིས་དེ་འདྲ་ཆགས་བསྡད་ཤག་དེ་ཡིན་དུས་ད་ལྟ་འདུག་སེ་བལྟས་ཡོང་དུས་རེ་བ་ཏོག་ཙམ་སླེབས་ཡོང་གི་འདུག་འདི་བྱས་བྱས་ཨ་ནི་ཁོང་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་བྱས། དེ་ནས་ད་དམིགས་བསལ་འབོད་སྐུལ་ཞུ་ཡ་འདི་ད་ཨ་རི་ལ་ཡོད་པའི་བོད་མི་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་གཅིག་མིན་གཅིག་ཞུ་གཏུག་གནང་བྱས། ཛ་དྲག་ཟེར་ནའི་རེད། གལ་ཆེན་པོ་ཞེ་པོ་བརྩིས་བྱས་ཞུ་གཏུག་གནང་རོགས་གནང་ཞེས་ཞུ་ཡ་ཡིན། གང་ཟེར་ན། ཁྲིམས་འཆར་འདི་འདྲའི་འཁྱེར་བའི་སྐབས་ལ་སྐབས་དང་དུས་ཟེར་ཡ་ཅིག་ཡོད་རེད། སྐབས་དང་དུས་ཡོད་པའི་སྐབས་ལ་གོ་སྐབས་ཡོད་པའི་སྐབས་ལ་གོ་སྐབས་འཇུ་ཐུབ་པ་ཡིན་ན་ཨ་ནི་ཁྲིམས་འཆར་དེ་ཁྲིམས་ཆགས་ཡ་གི་རེ་བ་ཆེན་པོ་ཡོང་གི་ཡོད་རེད། སྐབས་དང་དུས་ཡོད་པ་ཡིན་པ་ཡིན་ན་ཨ་ནི་ཡང་སོ་སོ་གོ་སྐབས་བརླག་འགྲོ་གི་ཡོད་རེད། དེ་སོང་ཙང་ད་ལྟ་སྤྱི་ཟླ་9་པ་ནས་བྱས་བྱས་སྤྱི་ཟླ་12་འདི་ཡག་ཤོས་བརྩི་གི་ཡོད་རེད། གང་ཟེར་སྤྱི་ཟླ་12་ཀྱི་ད་ཁོ་རང་ཚོ་ཨ་རི་གི་ཁྲི་སི་མ་སི་དང་ནིའུ་ཡར་གུང་སེང་མ་ཆགས་གོང་ལ་རེ་བ་ཆེ་ཤོས་བརྩི་དགོས། འདི་གཞུག་ལ་སྤྱི་ཟླ་དང་པོ་ལ་ད་ལོ་གསར་པ་ཆགས་ཡོང་གི་ཡོད་རེད། གཉིས་ནས་སྤྱི་ཟླ་2་པ་ནས་ད་མང་གཙོ་ཚོགས་པ་ཡིན་པ་ཡིན་ན་སྲིད་འཛིན་གྱི་ཨ་ནི་སྔོན་འགྲོ་འོས་བླུག་ཡག་གི་དུས་ཚོད་སླེབས་ཡོང་གི་ཡོད་རེད། སྤྱི་ཟླ་2་པ་ལ་ད་ཨ་ཡོ་ཝ་བྱས། དེ་ནས་ཨ་ནི་ནིའུ་ཧེམ་ཤར་བྱས། ནེ་ཝ་ཌ་ཨ་ནི་སུ་པར་ཊིའུ་སི་ཌེ་ལ་བྱས་ནས་གཉིས་པ་ནས་ད་མང་གཙོ་ཚོགས་པ་གི་འོས་བླུག་ཡག་གི་གྲོས་དེ་ལངས་ཡོང་དུས་སྐབས་ལ་ནི་དམིགས་བསལ་མང་གཙོ་ཚོགས་པ་གི་འཐུས་མི་མང་པོ་ཞེ་པོ་ཅིག་ད་ཨ་རི་ཡོངས་ནང་ལ་ཨ་ནི་ཁྱབ་འགྲོ་གི་ཡོད་རེད། འདི་སོང་ཙང་ད་ལན་སྤྱི་ཟླ་9་པ་ནས་12་བར་ལ་གཟའ་པ་སངས་སྤེན་པ་ཉི་མ་ལ་ཨ་ནི་གྲོས་ཚོགས་འཐུས་མི་ཚོ་ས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 ོ་གི་མངའ་སྡེ་དང་སོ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 ་གི་ག་ཟེར་དགོས་རེད། གྲོས་ཚོགས་རྒྱབ་སྐྱོར་ཡོད་ས་ས་གནས་ལ་ཕེབས་ཡོང་གི་རེད། ཕེབས་པའི་སྐབས་ལ་ནི་མི་མང་ཚོ་ཡིན་གཅིག་མིན་གཅིག་ལས་ཁུངས་རང་བཅར་བྱས་གྲོས་ཚོགས་འཐུས་མི་རང་མཇལ་འཕྲད་གནང་བྱས། དམིགས་བསལ་ད་སེ་ནེ་ཊར་སྤྱི་མཐུན་ཚོགས་པ་གི་ཚོགས་པ་རེད། མཇལ་འཕྲད་གནང་བྱས་ཁོ་རང་ཚོ་ལ་རྒྱབ་སྐྱོར་གདོང་དང་གདོང་མཇལ་བྱས་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་གཏུག་གནང་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། དེ་ནི་གལ་ཆེན་པོ་ཛ་དྲག་བརྩི་བའི་ཐོག་ནས་ད་ལྟ་ཟླ་བ་གསུམ་ནང་ལ་ནི་གང་ཐུབ་ཅི་ཐུབ་འབད་བརྩོན་གནང་རོགས་གནང་ཞེས་ཞུ་ཡས་ད་གཙོ་བོ་འདི་ཡིན། དེ་ནས་ད་ཁ་སང་ད་ཁྲིམས་འདི་ནང་ལ་ག་རེ་ཡོད་རེད་ཞེས་བྱས་གསུངས་ཡོང་དུས་སྒང་ལ་གཞི་རྩའི་ད་ལྟ་ང་ཚོ་ཡིག་ཆ་ཞིག་དུས་ང་ཚོ་དེ་རྣམ་པ་ཚོ་རེ་རེ་ཕུལ་ཡས་ཡིན། ཨ་ནི་ཁ་སང་སྔོན་མ་འདི་ཐེངས་འགའ་ཞིག་ཞུས་ཚར་བ་ཡིན། 2002་ལོ་ལ་བོད་ཀྱི་སྲིད་བྱུས་འདི་ནང་ལ་གཙོ་ཆེ་ཤོས་བོད་ཀྱི་གནས་སྟངས་ཛ་དྲག་སྐོར་འདི་རེད། འདི་ད་ལྟའི་ཛ་དྲག་གནས་བསྡད་ཡོད་རེད། འདི་ནང་ལ་ནི་བོད་ནང་ལ་ནི་དམིགས་བསལ་རྒྱལ་ས་ལྷ་ས་ལ་ཨ་རི་གི་གཞུང་ཚབ་བཙུགས་དགོས་ཀྱི་ཡོད་པ། དེ་ནས་དམིགས་བསལ་སྐུ་ཚབ་བསྐོ་དགོས་ཀྱི་ཡོད་པ། ཨ་ནི་བོད་ནང་ལ་ཨ་ནི་བོད་མི་ལ་རོགས་དངུལ་རྒྱབ་སྐྱོར་གནང་དགོས་ཀྱི་ཡོད་པ། དེ་དང་མཚོན་པའི་ཨ་ནི་བོད་ནང་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ནས་ཆ་ཚང་བཀོད་བཞག་ཡོད། ཡིན་ནའི་ད་ལོ་17་ནང་ལ་འགྱུར་བ་ཆེན་པོ་ཞེ་དྲག་འགྲོ་བསྡད་ཡོད་རེད། ཨ་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཡིན་པ་ཡིན་ནའི་ཡང་སྡུག་རུ་འགྲོ་མེད་ནའི་ཡག་རུ་རྩ་འགྲོ་ཡོད་མ་རེད། ཨ་ནི་ཁོར་ཡུག་གི་གནས་སྟངས་འཛམ་གླིང་སྤྱི་ཡོངས་ནང་ལ་ཛ་དྲག་ཆགས་ཀྱི་ཡོད་དུས་སྐབས་ལ་ཨ་ནི་བོད་དེ་གལ་ཆེན་པོ་ག་འདྲས་ཡིན་མིན་སྐོར་ནས་འདི་ན་གསལ་པོ་ཞེ་དྲག་བཀོད་ཡོད་རེད། ཨ་ནི་ཆོས་དད་རང་དབང་དང་ཡང་སྲིད་འབྲེལ་བའི་ཐོག་ནས་ཡིན་པ་ཡིན་ན་ཡང་ད་རྒྱ་ནག་གཞུང་གིས་ཉེ་ཆར་ཚང་མས་ཧ་གོ་དགོས་པ་རེད། རྒྱ་གར་ཚགས་པར་དགུ་ནང་ལ་ཡང་སྲིད་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་གིས་བདམས་ཀྱི་རེད་ད། འདི་སྒང་ལ་རྒྱ་གར་ཐེ་བྱུས་བྱས་ན་འགྲིག་གི་མ་རེད་ད་ཞེས་བྱས་ད་ལྟ་རང་ནས་རྒྱ་ནག་གཞུང་གིས་ད་རྒྱ་གར་རྒྱལ་ཁབ་འདི་འདྲའི་ཆེན་པོ་ཅིག་ནང་ལ་ཨ་ནི་ག་ཟེར་དགོས་རེད། ཐབས་ལམ་རྩུབ་པོ་ངོས་ནས། རྩུབ་པོའི་ངོས་ནས་ཨ་ནི་བཤད་སྟངས་འདུག་སྟེ་ཡོང་དུས་སྐབས་ལ་ཨ་ནི་རྒྱལ་ཁབ་ཆུང་ང་མང་པོ་ཅིག་སྒང་ལ་གནོན་ཤུགས་ཆེན་པོ་ཞེ་པོ་ཡོང་ཡག་གི་ཉེན་ཁ་ཅིག་ཡོང་གི་རེད་བ། དེ་སོང་ཙང་ཨ་ནི་ཆོས་དད་རང་དབང་གལ་ཆེན་པོ་ཡིན་པའི་སྐོར་ནས་བྱས། འདི་ནས་བཙན་བྱོལ་ནང་ལ་ཨ་ནི་གོང་ས་མཆོག་གིས་གསོལ་རས་གནང་བཞག་པ་མང་གཙོ་ཚད་དང་ལྡན་པ་ཡིན་པ་དེ་ངོས་འཛིན་གནང་ཡོད་རེད། དེ་ནས་ཨ་ནི་བོད་མིའི་སྒྲིག་འཛུགས་དང་དབུ་མའི་ལམ་ཡང་ངོས་ལེན་གནང་བཞག་ཡོད་རེད། དེ་སོང་ཙང་ཁྲིམས་འཆར་འདི་ད་ཧ་ལས་པའི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་5་དང་50་ཟེར་ཡ་བཤད་ཡ་དེ་ནང་ལ་གཞི་རྩའི་2014་ལོ་ལ་བཙན་བྱོལ་དམིགས་བསལ་རྒྱ་གར་ལ་ཡོད་པའི་བོད་མི་དང་འབྲེལ་བའི་ཐོག་ནས་རྒྱ་གར་གཞུང་གི་སྲིད་བྱུས་ཅིག་ཡོད་རེད། ད་འདི་ཨ་ནི་ང་ཚོ་ཨ་རི་ནས་སྲིད་བྱུས་ཅིག་བྱུང་བ་ཡིན་པ་ཡིན་ན་ཨ་ནི་ད་སྟོབས་ཤུགས་ཆེ་ཤོས་རྒྱལ་ཁབ་དང་མང་གཙོ་ཆེ་ཤོས་རྒྱལ་ཁབ་གཉིས་ཀྱིས་ཨ་ནི་བོད་དོན་དང་ཐད་ཀར་འབྲེལ་བ་ཡོད་པའི་ཆབ་སྲིད་ནས་བརྡ་ལན་ཤུགས་ཆེན་པོ་ཡོད་མ་ཚད་ཁ་ཡོད་ལག་ཡོད་ཨ་ནི་ཕན་ཐོགས་ཡོད་པའི་གི་ཁྲིམས་འཆར་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་ཨ་ནི་གལ་ཆེན་པོ་ཞེ་པོ་བརྩི་རོགས་གནང་ཞེས་བྱས་ཞུ་ཡས་ཨ་ནི་གཙོ་བོ་འདི་ཡིན། ཨ་ནི་བསྐྱར་དུ་འདིའི་ཐོག་ལ་ཨ་ནི་ཕྱག་ལས་གནང་མཁན་ལས་བྱེད་རེད། ཚོགས་པ་ཁག་ཚང་མར་ཐུགས་རྗེ་གནང་ཞུ་ཡིན་ལགས།